བཀྲ་ཤིས་བདེ་ལེགས། ང་མིང་ལ་ཆོས་སྒྲོན་ལབ་ཀྱི་ཡོད། ཨ་ནི་ང་ཀོ་ལི་གལ་གཞིས་ཆགས་ནས་ཡིན། ད་ལྟ་སྤྱིར་བཏང་ང་དེ་ལྡི་ལི་ལ་ལྟོ་གོས་འཚོལ་ནས་བསྡད་ཀྱི་ཡོད། ཨ་ནི་ད་ལྟ་སྲིད་སྐྱོང་ལ་རྒྱ་རི་སྒྲོལ་མ་ལགས་དཔེ་ཡག་པོ་ཡོང་ས་རེད། ད་རྒྱ་རི་སྒྲོལ་མ་ལགས་ཚང་མ་ག་ལབ་དགོས་རེད། མི་ཆེ་དང་ཆུང་བ་དང་ཚང་མ་ལ་འབྲེལ་བ་བྱེད་ཐུབ་མཁན། དེ་འདྲའི་འདྲ་པོ་ཡ་སྲིད་སྐྱོང་ལ་སླེབས་ན་ང་རང་ཚོ་མི་མང་ཚང་མ་ལ་ཕན་ཐོགས་པོ་ཡག་པོ་དཔེ་ཡོང་ས་རེད། ང་ཚོ་སྔོན་མ་གཞིས་ཆགས་སླེབས་དུས་སྒང་ལ་སྒང་ཏོག་ནས་མར་སླེབས་སྐྱོ་དེ་འདྲ་ཡིན། ཨ་ནི་ཡིན་ནའི་ང་ཚོ་སློབ་སྦྱོང་དང་ཡིན་ནའི་ད་གལ་དགོས་ཀྱི་མེད་རེད་བ། ཡིན་ནའི་རྒྱ་རི་སྒྲོལ་མ་ལགས་ཀྱི་སེམས་ཤུགས་དང་སྤྱིར་བཏང་ནས་ཅིག་མི་མང་ལ་སྐད་ཆ་བཤད་སྟངས་དང་ག་རེ་ཡིན་ནའི་དཔེ་མ་སྲིད་ཡག་པོ་མཐོང་གི་འདུག་ཨ་ནི་འོ་འདི་གི་ད་རེས་ད་རྒྱ་རི་སྒྲོལ་མ་ལགས་སྲིད་སྐྱོང་ལ་ལངས་ན་ད་ང་ཚོ་ད་ག་ལབ་བོད་རྩ་དོན་དང་ཚང་མ་ལ་དཔེ་མ་སྲིད་ཡག་པོ་ཡོང་ཡག་གི་རྣམ་པ་ཅིག་མཐོང་གི་འདུག་ངས་ཀྱི་ཆབ་སྲིད་ཡར་ལངས་ཡག་ཆེད་དུ་ལ་ད་རྒྱ་རི་སྒྲོལ་མ་ལགས་འདྲ་བོ་དེ་འདྲས་ད་དཀའ་ལས་ཁག་པོ་རེད་ཤག་དངོས་གནས། ཨ་ནི་ཚང་མ་གི་ད་གཞོན་གཞོན་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད། ད་ཧ་གོ་མཁན་ཚང་མ་གི་ད་བསམ་བློ་ཡག་པོ་བཏང་ནས་རྒྱ་རི་སྒྲོལ་མ་ལགས་འདྲ་བོ་དེ་འདྲས་ཡར་ལངས་ཐུབ་ན་ང་རང་ཚོ་བོད་རྩ་དོན་ལ་ཕན་གྱི་རེད་མ་གཞི་གནོད་སྐྱེལ་གྱི་མ་རེད་ཅེས། ང་ཚོ་ལོ་མང་པོ་ནས་ད་མཐོང་སོང་། རྒྱ་རི་སྒྲོལ་མ་ལགས་ཀྱི་ཞབས་ཕྱི་ཞུ་རྒྱུ་ཡོད་རེད། དཔེ་ཡག་པོ་མཐོང་གི་འདུག་ཨ་ནི་ད་ཡིན་ནའི་ང་ཚོ་སེམས་པ་ནས་སེམས་ཤུགས་ཐོག་ནས་དྲན་ནས་གི་ཡིན་ནའི་ང་ཚོ་ཁ་ནས་ཞེ་དྲག་བཤད་དང་མི་མང་གི་ལ་ཞེ་དྲག་ལངས་ནས་དེ་བྱེད་ཐུབ་ཀྱི་མི་འདུག་ཨ་ནི་ད་ག་ལབ་དགོས་རེད། སློབ་སྦྱོང་ཡོད་མཁན་དང་ཚང་མ་གི་བསམ་བློ་བཏང་ནས་དངོས་གནས་དྲང་གནས་མི་ཡག་ག་དང་སྡུག་ག་དེ་དབྱེ་བ་བཅད་ནས་མི་ཡག་ག་དེ་ཡར་ལངས་ཐུབ་ན་ཡག་པོ་འདྲ་བོ་ཞིག་མཐོང་གི་འདུག་ད་ཚང་མ་ལོག་གི་ཐུགས་བསམ་བཞེས་རོགས་གྱིས། ཨོ་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། ད་ལྟ་སྤྱིར་བཏང་ང་རང་གི་ད་ལྟ་འདུག་སྟེ་ཕར་ལྟ་དུས་བར་ད་ལྟ་སྲིད་སྐྱོང་བཞེངས་མཁན་སྤྱིར་བཏང་མང་པོ་ཞིག་འདུག་བ། ས་ཡ་བདུན་ཟིན་ས་རེད། དེ་ནང་ནས་ང་རང་གི་བསམ་ཚུལ་ལ་ད་ལྟ་དེ་གའི་བཞེངས་མཁན་དེ་གའི་ནང་ནས་ད་ལྟ་ཕལ་ཆེར་ད་རྒྱ་རི་སྒྲོལ་མ་གྲགས་སུ་ཕལ་ཆེར་ཡོད་ཀྱི་མ་རེད་ང་རང་དྲན་གྱི་འདུག་ཨ་ནི་ད་ཤེས་ཡོན་ཡོན་ཏན་དེ་ཚོ་ད་ངས་བཤད་དགོས་ཡོད་མ་རེད། ད་མོ་རང་འཇོན་ཐང་དེ་ཚོ་ད་ཧང་སང་ཡག་གི་མོ་རང་ད་ད་ལྟ་བར་དུ་བྱས་རྗེས་དེ་ཚོ་ད་ངས་བཤད་དགོས་མི་འདུག་ད་དེ་བཤད་ན་བཤད་ཚོད་སུ་ཡོད་མ་རེད། དེ་ཚང་མས་མཁྱེན་གསལ་རེད། ཡིན་ན་མོ་རང་གིས་ཕན་ཐོགས་བཞག་པ་དེ་ག་རེ་ཡོད་རེད་ལབ་ན། ད་དཔེར་ན་ང་དེ་ས་གནས་ལྡི་ལི་ལ་ཡིན་པའི་ཆ་ནས་ད་ནི་ངས་མོ་རང་ལ་རྒྱབ་སྐྱོར་བྱེད་དགོས་དེ་རྒྱུ་མཚན་གང་ཡིན་ཟེར་ན། མོ་རང་ས་གནས་ལྡི་ལི་དེ་ལ་དངོས་གནས་དཀའ་ངལ་ཛ་དྲག་པོ་ཡོད། དེ་ལས་ཀ་དུས་ཚོད་ལ་མོ་རང་གིས་ཧང་སང་ཡག་གི་རོགས་པ་ཡག་པོ་ང་ཚོ་མ་ཇུ་ཊི་ལ་ལ་དེ་བསྡད་མཁན་དེ་ལ་བྱས་ཡོད་རེད། དེ་མ་ཚད་ལྡི་ལི་གཅིག་པུ་རེད་མི་འདུག་རྗེས་མ་རྗེས་མ་ང་ཚོ་སྐད་ཆ་མང་པོ་གོ་ཡོད་འདུག་ག་ས་གནས་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་འདུག་ག་སྒྲོལ་མ་ལགས་ཀྱིས་རོགས་པ་མ་བྱེད་ཀྱི་ཕལ་ཆེར་ས་ཆ་དེ་འདྲའི་ས་ཆ་ཡོད་ས་མ་རེད། ཧ་ལམ་ཤུགས་ཆེ་ལ་མོ་རང་རོགས་པ་གནང་ཤག་སོང་ཙང་འདི་ག་ལ་ད་ལྟ་རྒྱ་གར་གྱི་ད་ཐོག་ལ་རྒྱ་གར་མཉམ་དུ་འབྲེལ་བ་རེད། ཅིག་མཐུན་འབྲེལ་བྱེད་རོགས། རྒྱ་གར་མཉམ་དུ་འབྲེལ་བ་འབྲེལ་ལམ་དེ་ཚོ་རྒྱ་རི་སྒྲོལ་མ་ལ་ཕལ་ཆེར་ཡག་ཞིག་ངས་ད་ལྟ་སྲིད་སྐྱོང་བཞེངས་མཁན་ནང་ངས་ཞེ་དྲག་མཐོང་གི་མི་འདུག་འོ་ངས་འདི་ཞུ་དགོས་བསམ། བཀྲ་ཤིས་བདེ་ལེགས། དེ་ང་ཚོ་ཚོགས་བུད་མེད་དབུ་རྩེ་རི་ཁྲོད་དེ་རྒྱ་རི་སྒྲོལ་མ་རང་ལ་རེ་བ་འདུག་རྒྱ་རི་སྒྲོལ་མ་དེ་སྔས་མ་ང་ཚོ་འདི་འདྲའི་ཆུ་བཅད་ཆུ་བཅད་གློག་བཅད་ང་ཚོ་རྒྱ་གར་གྱི་ཕུད་འགྲོ་དུས་ཆེད་དུ་ང་ཚོ་བོད་གཞུང་ལ་ཞུ་ཡུལ་ཡིན། དེ་དུས་རྒྱ་རི་སྒྲོལ་མ་གི་བཀའ་དྲིན་ཁོང་རང་ཡར་ཕེབས་མར་ཕེབས་དེ་ནི་ང་ཚོ་ཕུད་མ་ཤོར། དེ་ཡག་ཅིག་ཁོང་གི་བཀའ་དྲིན་ཡིན། ད་ད་རུང་ཡིན་ན་ཡང་ཁོང་ངོས་ན་དེ་ང་ཚོ་ས་ད་ལྟ་ཡིག་ཆ་དེ་འདྲ་རྩ་བ་ནས་ཐོབ་ཡོད་མ་རེད། དེ་ཡིག་ཆ་དེ་ཚོ་ཡག་ཅིག་ཡག་པོ་ཞིག་ཐོབ་ཡོང་བསམ་པའི་རེ་བ་འདུག་ཁོང་བཀའ་དྲིན་ཆེན་པོ་དཔེ་ཡིན། ང་ཚོའི་ཚོགས་བུད་མེད་དབུ་རྩེ་རི་ཁྲོད་ཁོ་རྒྱ་རི་སྒྲོལ་མ་རང་ལ་འོས་འོས། ཁོང་ལ་རྒྱབ་སྐྱོར་འོས། ཁོང་ལ་ཐོབ་པའི་རེ་བ་ཡོད།